བཀྲ་ཤིས་བདེ་ལེགས། ང་པད་མ་མཚོ་ཡིན། དེ་རིང་བོད་ཀྱི་དུས་བབ་ཀྱི་སྒྲ་བརྙན་གཏམ་གླེང་ལེ་ཚན་ནང་ལ་ཡ། སང་ཉིན་ཨ་རིའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་མཆོག་གིས་དབུས་པའི་གི་ཨ་ནི་སྐུ་ཚབ་ཚོགས་པ་ཅིག་བཞུགས་སྒར་རྡ་རམ་ས་ལ་ཁུལ་ལ་ཕེབས་ཀྱི་ཡོད་པ་དང་། དེའི་སྐོར་ལ་ཡ་ད་ཅིག་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་མཉམ་དུ་བཀའ་མོལ་ཞུ་ཡ་ཡིན། གཞན་ཡང་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་སྐུ་ཚབ་དོན་གཅོད་གནང་བྱས་ད་ལོ་གཅིག་མ་ཟིན་ཙམ་འགྲོ་བསྡད་ཀྱི་ཡོད་དུས། དེའི་རིང་ལ་ཡ་ཨ་ནི་ཕྱག་ལས་གཙོ་བོ་ག་རེ་ག་རེ་གནང་ཡོད་མེད་དང་། ད་ག་ནང་བཞིན་གྱི་མ་འོངས་པ་ལ་ཡ་ག་རེ་གནང་འཆར་ཡོད་མེད་སྒང་ལ་ཡ་བཀའ་མོལ་ཞུ་ཡ་ཡིན། ལགས་སོ། སྐུ་ངོ། ད་ད་རེས་ཀྱི་སྐུ་ངོ་འདི་ལ་ཅིག་ཕེབས་པ་དང་བསྟུན་ནས་ང་ཚོ་ལ་བཅར་འདྲི་ཞུ་བའི་གོ་སྐབས་གནང་སྟེ་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། ད་སང་ཉིན་གནངས་ཉིན་ཨ་རིའི་གི་ད་དམངས་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་ད་དབུས་པའི་གི་ད་ཅིག་སྐུ་ཚབ་ཚོགས་པ་ཅིག་བཞུགས་སྒར་རྡ་རམ་ས་ལ་ཁུལ་ལ་ད་ཕེབས་ཀྱི་ཡོད་དུས། ཅིག་ཁོང་ཚོའི་ནང་ལ་ད་རེས་ཅིག་གནད་ཡོད་མི་སྣ་སུ་སུ་ཡོད་ན། ཨ་ནི་ཅིག་ཁོང་ཚོ་ད་རེས་ཆེད་དུ་དེ་ལ་ཕེབས་དགོས་ཡག་གི་ཅིག་ལས་དོན་དེ་མ་སོང་ན་ག་རེ་ག་རེ་ཡོད་ན་ལགས། ད་ད་རིང་འདི་ཉི་མ་གཉིས་རིང་ལ་ཡ་ལྕམ་ནན་སི་པེ་ལོ་སི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་རེད། ད་ནང་བཞིན་གྱི་ད་ལྟའི་གྲོས་ཚོགས་འོག་མའི་ནང་ལ་ཡ་ད་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ཟེར་ནའི་རེད། ཡང་མིན་ན་གྲོས་ཚོགས་འོག་མའི་གི་དམངས་གཙོ་ཚོགས་པའི་གི་དབུ་ཁྲིད་འདུག་སེ་འབོད་ཀྱི་ཡོད་རེད། ད་Minority Leader ཡང་མིན་ན་Democrat Leader ཞེས་ནས་ཁོ་རང་སྣེ་ཁྲིད་པའི་གི་གྲོས་ཚོགས་འཐུས་མི། ཁོ་རང་བརྩིས་པའི་གི་གྲོས་ཚོགས་འཐུས་མི་བརྒྱད་འདུག་སེ་ཕེབས་ཀྱི་ཡོད་རེད། དེའི་ནང་ནས་གྲོས་ཚོགས་འཐུས་མི་ལྔ་ཙམ་ཅིག་2015ལོ་ལ་ཡ་ད་ལྟ་Leader པེ་ལོ་སི་གིས་བོད་ལ་ཕེབས་པའི་སྐབས་སུ་ལྷན་བཅར་ཞུ་མཁན་རེད། ད་རིང་གྲོས་ཚོགས་འཐུས་མི་བརྒྱད་ནང་ལོགས་ནས་དམངས་གཙོ་ཚོགས་པ་བདུན་དང་སྤྱི་མཐུན་ཚོགས་པ་གཅིག་བྱས་བྱས་གྲོས་ཚོགས་འཐུས་མི་བརྒྱད། ཁོ་རང་ཚོ་ནམ་རྒྱུན་དེ་འདྲའི་ཕེབས་སྲོལ་ཡོད་པ་ནང་བཞིན་བྱས་ནས་གཞུང་འབྲེལ་དུ་ཕེབས་པའི་སྐབས་སུ། ད་ནང་མི་ནང་ནས་གཙོ་བོ་སྐུ་ཟླ་དེ་ག་ཕེབས་ཀྱི་ཡོད་རེད། དེ་དང་མཉམ་དུ་ད་ཁོང་རྣམ་པ་ཚོའི་གི་ལས་བྱེད་གཙོ་གྲས་དེ་ག་ལྷག་པར་དུ་བོད་དོན་དང་འབྲེལ་བ་རེད། ཨ་ནི་ཨེ་ཤེ་ཡ་དང་འབྲེལ་བ་ཡོད་པའི་ལས་བྱེད་ཀྱི་ལས་བྱེད་ཁག་ཅིག་ཨ་ནི་དེ་མཉམ་དུ་ད་གཞུང་འབྲེལ་གྱི་འགྲོ་སྟངས་ནང་བཞིན་བྱས་བྱས། དམག་མིའི་དཔོན་པོ་གཉིས་གསུམ་ཅིག་བྱས། ཨ་ནི་ཨེམ་ཆི་གཅིག་བྱས། འདུག་བྱས་ནས་ཨ་མི་རི་ཀ་རང་ནས་གྲོས་ཚོགས་འཐུས་མི་བརྒྱད་ཀྱིས་དབུས་པའི་གི་ད་ནང་མི་དང་ལས་བྱེད་བསྡོམས་པའི་གི་26བྱས། ཨ་ནི་ད་ནང་བཞིན་དེ་ལྡི་ལི་ལ་ཡོད་པའི་གི་ཨ་མི་རི་ཀའི་གཞུང་ཚབ་ཁང་ནས་དེ་ལ་ད་ཁོ་རང་ཚོ་སྲུང་སྐྱོབ་ཀྱི་ཆེད་དུ་རེད། དེ་འདྲའི་གྲ་སྒྲིག་གནང་མཁན་དང་ཕལ་ཆེར་ངས་གོ་ཡ་བྱས་པ་ཡིན་ན་གཞུང་ཚབ་རང་ཕེབས་ཀྱི་ཡོད་པ་དང་། ལས་བྱེད་ཁག་ཅིག་པས་ད་གོ་སྒྲིག་ཞུ་མཁན་དང་ཁྱོན་བསྡོམས་པའི་གི་ཨ་རི་ནས་ཕེབས་མཁན་དང་གཉིས་ཀ་བསྡོམས་པ་ཡིན་ན་39ཅིག་དེ་ཕེབས་ཀྱི་འདུག་ཨ་ནི་ད་སང་ཉིན་ཉིན་གུང་དེ་འབྱོར་གནང་གི་ཡོད་རེད། འབྱོར་བ་དང་འཕྲལ་དུ་ཡ་ཕོ་བྲང་ལ་ཤར་རྒྱག་རྒྱལ་བ་རིན་པོ་ཆེ་ཕོ་བྲང་ཡ་ཤར་རྒྱག་གདན་འདྲེན་ཞུས། ཨ་ནི་སྐུ་མདུན་གྱི་ལྷན་རྒྱས་ལ་ཡ་ལྗགས་སྨིན་གནང་ཡ་བྱས། ལྗགས་སྨིན་གནང་། ཨ་ནི་དེའི་སྐབས་དེ་བཀའ་བསྡུར་གནང་དགོས་ཡ་ཁག་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་ནས་བཀའ་གནང་ཡ་དེ་རེད། ལྕམ་ནན་སི་པེ་ལོ་སི་མཆོག་འདྲ་པོ་ཕྱིན་པ་ཡིན་ན་ད་བོད་དོན་གྱི་ཐོག་ལོ་མང་པོ་ནས་བྱས་ནས་སེམས་ཁུར་བྱས་བསྡད་མཁན་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དངོས་གནས་དྲང་གནས་རྩེ་གཅིག་ཏུ་ཅིག་གི་དད་པ་དང་ཡིད་ཆེས་ཡོད་བསྡད་མཁན་གྱི་ད་ཨ་མི་རི་ཀའི་གི་ཆབ་སྲིད་རྒན་གྲས་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་བོད་ཀྱི་རྩ་དོན་གྱི་ད་ཆབ་སྲིད་ཀྱི་ཐོག་ལ་ཡ་རྒྱབ་སྐྱོར་བྱས་པ་ཙམ་མ་ཡིན་པའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེ་བོའི་གི་ད་གྲོགས་པོ་ཟེར་ནའི་རེད། དེ་འདྲའི་གི་འདུ་ཤེས་ཡོད་མཁན་གྱི་ཆགས་བསྡད་ཡོད་རེད། དེ་ཡིན་དུས་ནི་དུས་ཚོད་ཏོག་ཙམ་ཞིག་མང་བཏང་ཐུབ་ཡ་གི་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་གནང་གི་འདུག་དེ་ཡིན་ཙམ་པ་སང་ཉིན་ལྗགས་སྨིན་དང་གོ་བསྡུར་གནང་ཡ་དེ་ན་འཆར་གཞི་གཞིར་བཟུང་འགྲོ་ཐུབ་པ་ཡིན་ན། དེ་ནས་ཡང་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ལ་ཡ་ཨ་ནི་བོད་པའི་སློབ་གྲྭའི་གི་འགྲོ་སྟངས་ཅིག་ག་འདྲས་འགྲོ་གི་འདུག་བོད་པ་རང་གིས་སྟངས་འཛིན་བྱས་པའི་གི་དང་འཛིན་སྐྱོང་བྱས་པའི་གི་སློབ་གྲྭ་སློབ་ཁྲིད་ཚོ་ག་འདྲས་བྱེད་ཀྱི་འདུག་དེ་ནས་ནི་ལྷག་པར་དུ་ད་ཕྲུ་གུ་ཆུང་ཆུང་ཚོ་མཉམ་དུ་མཇལ་འཕྲད་གནང་ཡག་གི་འདུག་སེ་བང་བསྒྲིགས་ཡོད་རེད། དེ་ནས་མར་གངས་ཅན་སྐྱིད་གཤོངས་ད་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ལ་མར་ཕེབས་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་གི་བཀའ་བློན་རྣམ་པ་ཚོ་ལྷན་དུ་ད་ཆབ་སྲིད་ཀྱི་གནད་དོན་རེད། ད་གནད་འགག་ཆེ་དེ་བོད་མིའི་སྒྲིག་འཛུགས་མཉམ་དུ་གོ་བསྡུར་ཞུ་དགོས་ཡ་དེ་དེའི་རྗེས་ལ་གནང་གི་རེད། དེའི་རྗེས་ལ་ཡ་བུད་མེད་འགོ་ཁྲིད་ཁག་ཅིག་མཉམ་དུ་ད་ལྕམ་ནན་སི་པེ་ལོ་སི་ཁོ་རང་བུད་མེད་ཡིན་པ་དང་། ཨ་ནི་སྤྱི་ཡོངས་ནས་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡ་ཨ་ནི་བུད་མེད་ཀྱི་ནུས་པ་གོང་མཐོར་སྤེལ་ཡག་གི་བསམ་བློ་དེ་ཤུགས་ཆེན་པོ་རེད། ཨ་ནི་བུད་མེད་གང་མང་མང་ཅིག་ཆབ་སྲིད་རེད། འཛིན་སྐྱོང་རེད། སྤྱི་ཚོགས་རེད། གང་ཅིའི་ཐོག་ལ་ཡ་འགོ་ཁྲིད་མཁན་ཆགས་ཐུབ་པ་བཟོ་དགོས་ཡ་དེ་གནད་འགག་ཆེན་པོ་བརྩི་གི་ཡོད་པ་སོང་ཙང་བུད་མེད་འགོ་ཁྲིད་ཁག་ཅིག་ལ་ཡ་མཇལ་འཕྲད་གནང་། ཨ་ནི་དེའི་རྗེས་ལ་ཡ་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་གདན་འདྲེན་ཞུ་ཡ་རེད། བོད་ཀྱི་ཟློས་གར་ཚོགས་པ་ལ་གདན་འདྲེན་ཞུས་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་སྐུ་མགྲོན་རྣམ་པ་ཚོ་ལ་ཡ་གསོལ་སྟོན་ཞིག་རྒྱག་ཡ་དང་། དེའི་རྗེས་སུ་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ད་འཁྲབ་སྟོན་གྱི་རིག་གཞུང་ཟློས་གར་ནས་གཟིགས་འབུལ་ཞུ་ཡ། ད་འདི་ཉི་མ་ཕྱེད་ཀ་ག་འདྲ་ཡར་ཕེབས་ནས་བྱས་བྱས་མགྲོན་ཁང་ལ་ཡར་ཕེབས་ཡག་གི་དུས་ཚོད་ཡོད་མ་རེད། ཤར་རྒྱག་སྐུ་མདུན་ལྷན་རྒྱས་འཇམ་དབྱངས་གནང་བ་ནས་བྱས་བྱས་དགོང་དག་གསོལ་ཚིགས་མ་གནང་བར་དུ་ཅིག་གི་བྱས་གསོལ་ཚིགས་གནང་གྲུབ་པའི་རྗེས་གཞི་ནས་མགྲོན་ཁང་ལ་འབྱོར་གནང་གི་ཡོད་རེད། ཚེས་10གི་ཞོགས་ཀས་ཡང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཅིག་དང་ཞོགས་ཇ་མཆོད་གནང་ཡ་བྱས། དེ་ནས་ཆུ་ཚོད་9པ་ལ་ཡ་རྡ་རམ་ས་ལ་གནས་སྡོད་ཀྱི་བོད་མི་མང་ཚོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་མང་ཚོགས་ལ་བཀའ་སློབ་གནང་ཡ་འདུག་བྱས། མར་མ་ཐོན་སྔོན་ནས་སྐུ་མདུན་ཕྱག་ཞུས་བྱས་ནས་མར་ལྡི་ལི་ཐོན་འགྲོ་ཡ་རེད། ད་ཉི་མ་ཕྱེད་ཀ་གཉིས་ཀྱི་ཏ་རིག་9དང་10གི་ལས་རིམ་བཟོ་འདྲ་འདི་འདུག་སེ་ཆགས་ཀྱི་ཡོད་རེད། དགོས་པ་དང་དམིགས་ཡུལ་འདི་ད་གཙོ་བོ་འདི་གང་ལྟར་བོད་ནང་ལོགས་གནས་སྟངས་རྟོག་ཞིབ་བྱེད་ཡག་ཆེད་དུ་2015ཕྱིན་ཟིན་པ་དང་། སྤྱིར་བཏང་བོད་ནང་འགྲོ་བའི་སྐབས་སུ་ད་སོ་སོའི་རང་དབང་ཐོག་ནས་འགྲོ་ཡ་ཡོད་མ་རེད་དེ། ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་གནས་ཚུལ་རྟོགས་ཐུབ་ཡག་གི་ཐབས་ཤེས་བྱས་པ་དང་། ཨ་ནི་ཨ་རིའི་ཆབ་སྲིད་མི་སྣ་ངོས་ནས་སེམས་འཚབ་གང་ཡོད་པ་དེ་ག་དེ་ཞུ་ཡའི་གོ་སྐབས་བྱུང་ཡོད་རེད། ཨ་ནི་སྔོན་མ་ལྕམ་ནན་སི་པེ་ལོ་སི་ཁོང་རང་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་པའི་སྐབས་སུ། གྲོས་ཚོགས་འོག་མའི་ཚོགས་གཙོ་ཡིན་པའི་སྐབས་སུ་2008རེད་9རེད་ཅིག་དེ་ཐེངས་གཅིག་ཕེབས་པ་རེད། ཡིན་ནའི་ད་རིང་དེ་ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཅིག་ལྷན་དུ་ཕེབས་བྱས། ད་ང་ཚོ་ཁོ་རང་ཚོ་ཨ་མི་རི་ཀའི་ཚིག་བཤད་པ་ཡིན་ན་Congressional Delegations བྱས་ནས་གྲོས་ཚོགས་འོག་མའི་གི་འཐུས་མི་ཚོགས་ཆུང་ད་ཆེས་མཐོའི་ཚོགས་ཆུང་འཐུས་མི་དེ་ག་འདུག་ཕེབས་ཡ་དེ་ཐེངས་མ་དང་པོ་འདྲ་ཅིག་མང་པོ་ཅིག་ལྷན་དུ་ཕེབས་ཡ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་དུས། དེའི་གི་ད་ཅིག་སྲིད་གཞུང་གསར་པ་ད་ལྟ་སླེབས་པའི་རྗེས་ལ་ཨ་ནི་བོད་དང་བོད་མི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་དེ་གའི་དེ་ལ་ཡ་ད་རྒྱབ་སྐྱོར་མཚོན་བྱེད་ཀྱི་རྣམ་པ་ཤུགས་ཆེན་པོ་ཞིག་ཡིན་པ་དང་། ཨ་ནི་ཅིག་བོད་པའི་དཀའ་རྙོག་དེ་ད་གཉིས་སྨན་དབུ་མའི་ལམ་ཐོག་ནས་སེལ་དགོས་ཡ་དེ་ཚོའི་ཐོག་ལ་ཡ་ནན་ཏན་ཞུ་ཡ་རེད། ལྷག་པར་དུ་རྒྱ་གར་དཔོན་རིགས་ཚོ་མཇལ་བའི་སྐབས་སུ་རྒྱ་གར་གྱིས་བོད་ལ་བཀའ་དྲིན་བསྐྱངས་བཞག་པ་དེ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གི་གོ་སྐབས་ཅིག་ཆགས་འགྲོ་གི་ཡོད་རེད། ཅིག་བོད་པ་བྱས་ཨ་ནི་ཅིག་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་གི་ངོས་ནས་ད་ཅིག་ཨ་རིའི་གི་སྲིད་འཛིན་ཌོ་ནལ་ཊམ་འདྲ་ཅིག་ཡིན་ན་ད་ཅིག་ད་སྤྱིར་བཏང་གི་ད་གསར་དུ་ཕེབས་ཡོད་དུས་ཙ་ནས་ཨ་ནི་ཅིག་བོད་དོན་སྒང་ལ་མ་འོངས་པ་ན་ག་འདྲ་ཆགས་ཡོང་ན་ཟེར་ཡ་དང་། ལྷག་པར་དུ་ད་ཁོ་རང་གི་ངོས་ནས་ད་ཅིག་ཨ་རི་གི་ཁེ་ཕན་འདི་ཨང་དང་པོ་ལ་བཞག་གནང་གི་ཡིན་ཟེར་ནས་ཤུགས་ཆེན་པོ་ཅིག་གསུང་གི་ཡོད་དུས། ཨ་ནི་ཅིག་ད་ད་ལྟའི་ཆ་ལ་ཡིན་ན་བཙན་བྱོལ་བོད་མིའི་གི་ཤེས་ཡོན་དང་འཕྲོད་བསྟེན་ལ་སོགས་པའི་གི་ད་ཅིག་ལས་གཞི་ཆེན་པོ་མང་པོ་ཅིག་སྒང་ལ་ཡང་ཨ་རི་གཞུང་ནས་དངུལ་འབོར་མང་པོ་ཅིག་བཏང་བསྡད་ཀྱི་ཡོད་དུས། ཅིག་མ་འོངས་པ་ན་ག་འདྲ་ཆགས་ཡོང་ན་བསམ་ནས་ཅིག་མི་མང་པོ་ཅིག་ལ་སེམས་འཚབ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཅིག་སྐུ་ངོ་གིས་དེའི་སྒང་ལ་ཡང་གཟིགས་ཚུལ་ག་འདྲ་ཡོད་ན། ད་ད་ལྟ་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཡ་ཁག་པོ་རེད། སྤྱིར་བཏང་སྲིད་འཛིན་གསར་པ་ཕེབས་ནས་ད་ཉི་མ་100ལྷག་ཙམ་ཞིག་མ་གཏོགས་འགྲོ་གི་ཡོད་མ་རེད། ཟླ་བ་3དང་ད་ཕྱེད་ཀ་ཞིག་ལྷག་ཞིག་འདུག་སེ་འགྲོ་གི་ཡོད་རེད། དེ་ཡིན་དུས་དུས་ཡུན་དེའི་ནང་ག་དེའི་རིང་ག་ལ་ཡང་རྩ་བའི་སྲིད་འཛིན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གི་བསམ་ཚུལ་དེ་ད་ཨ་མི་རི་ཀ་དང་པོ་ཟེར་ནས་ཨ་མི་རི་ཀའི་མི་མང་གི་ཁེ་ཕན་དེ་གཙོ་བོ་འཛིན་པའི་ཐོག་ནས་སྲིད་ཇུས་ཅིག་ཟིན་གྱི་ཡོད་རེད་དེ། ཡིན་ནའི་ཉི་མ་100དེའི་ནང་ལོགས་ལ་ཡ་དཔེར་ན་ཕྱག་ལས་གནང་སྟངས་བལྟས་པ་ཡིན་ན་སི་རི་ཡ་ནང་ལ་ཐེ་ཇུས་བྱེད་དགོས་ཡ། ཨབ་གྷ་ནི་སི་ཐན་ནང་ལོགས་ལ་ཡ་ཅིག་འཛམ་བུ་གླིང་ནང་ལ་འབོམ་ཆེ་ཤོས་ཤིག་དང་རྒྱབ་དགོས་ཡ། ཨ་ནི་བྱང་ཀོ་རི་ཡ་གི་གནས་སྟངས་དེ་འདྲའི་གི་འོག་ནས་ཨ་ནི་རྒྱ་ནག་དང་ཨ་མི་རི་ཀའི་གི་འབྲེལ་བ་དེ་ག་འདྲ་ཆགས་ཀྱི་ཡོད་མེད། ཨུ་རུ་སུ་དང་ཨ་མི་རི་ཀའི་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད། ཨ་མི་རི་ཀ་དང་ཡོ་རོབ་ཀྱི་བར་ལ་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད། ཨ་མི་རི་ཀའི་གི་གྲོང་པ་མེག་སི་ཀོ་དང་ཁེ་ན་ཌ་བར་ལ་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད། དེ་འདྲའི་གནད་དོན་མང་པོ་ཅིག་སྒང་ལ་ཡང་བལྟས་ཡོང་དུས་ཙམ་པ་ལ། ཐོག་མའི་གི་ཁོ་རང་གི་བསམ་བློའི་ནང་ལ་ཡོད་པ་དང་དངོས་སུ་ལག་ལེན་འཁེལ་ག་འགྲོ་དུས་ཙམ་པ་ལ་ཡ་དངོས་ཡོད་གནས་སྟངས་མི་འདྲ་བ་མང་པོ་ཅིག་ད་རང་བཞིན་གྱིས་གསལ་པོ་ཆགས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བར་ལམ་ཅིག་ལ་ཡ་ཁོ་རང་ཏོག་ཙམ་གསུང་སྐད་ཀྱི་ཤོར་ཡོད་རེད། ངའི་བསམ་པ་ལ་ཡ་ཨ་མི་རི་ཀའི་སྲིད་འཛིན་གྱི་ལས་ཀ་དེ་དེ་ག་ཞིག་ཁག་པོ་རེད་བསམ་མ་སོང་ཟེར་ནས་དེ་འདྲའི་གསུང་དགོས་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ཡིན་ནའི་ད་ཁོ་རང་ཁོང་ལ་ཡ་ཅིག་གི་ ལྟ་ས་ཆེ་ཤོས་ཟེར་དགོས་རེད། ད་ང་ཚོའི་ཁྱད་ཆོས་འདྲ་བོ་གཅིག་དེ་ག་རེ་རེད་འདུག་ཟེར་ན། རྩ་བའི་གི་ལངས་ཕྱོགས་གཅིག་སོ་སོའི་གི་བསམ་བློ་ད་སྔོན་མའི་སོ་སོའི་དེའི་སྐབས་ཀྱི་ཉམས་མྱོང་ལ་དཔག་པའི་གི་བསམ་བློ་བཏང་ཕྱིན་པ་རེད། འོས་བསྡུའི་ལས་རིམ་སྐབས་ལ་ད་ག་རང་བཤད་བྱས་མི་མང་རྒྱབ་སྐྱོར་བྱས་ཐོབ་པ་རེད་དེ། ཡིན་པ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་དེ་ཏག་ཏག་བསྡད་ཀྱི་མེད་པ་ཡིན་ན། ཡང་དེ་ལ་དཔག་པའི་གི་འགྱུར་བ་བཏང་ཡས་ཀྱི་བསམ་བློ་ཅིག་ཡོད་པ་དེ་ཡང་ཁོ་ད་བཟང་ཕྱོགས་ཀྱི་གཅིག་རེད་བསམ་གྱི་འདུག་དེ་ཡིན་དུས་ད་ལྟའི་སྐབས་ལ་སྤྱིར་བཏང་ཨ་རིའི་སྲིད་འཛིན་གྱི་ངོས་ནས་ཕྱི་སྲིད་ལས་ཁུངས་ཀྱི་འགྲོ་གྲོན་བརྒྱ་ཆ་37་མར་བཅག་གི་ཡིན་གསུང་ཡས་དེ་བརྒྱ་ཆ་རྒྱ་ཆེན་པོ་ཞེ་དྲག་རེད། དཔེར་ན་སྒོར་མོ་གསུམ་ནང་ནས་གཅིག་མར་བཅག་གི་ཡིན་ཟེར་གྱི་ཡོད་རེད་བ། དེ་ཟེར་དུས་དེ་རེད་དེ། ད་ད་ལྟ་ང་ཚོས་ཅིག་ངོ་ཤེས་པ་ད་རོགས་དངུལ་རག་ས། ང་ཚོ་ལ་ད་དངུལ་རག་ཡ་གཙོ་བོ་དེ་ཨ་མི་རི་ཀའི་གི་ཕྱིའི་རྒྱལ་ཁབ་ལ་མིན་ན་རྒྱལ་སྤྱིའི་ནང་ལ་འཛུགས་སྐྲུན་ཟེར་ནའི་རེད། ཡར་རྒྱས་བཏང་ཡག་ལས་གཞི་USAID་ཟེར་ཡ་དེ་རེད། US Assistance for International Development ཟེར་ནས། USAID་ནས་དེ་སྔ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བཀའ་ཤག་གིས་འབྱུང་འགྱུར་ལོ་ལྔ་ནང་ལ་ས་ཡ་23་གྱི་རོགས་སྐྱོར་ཡོད་པ་གནས་སྟངས་དེ་ལོ་རེ་རེའི་ནང་ས་ཡ་5་5་ཡོང་བསྡད་ཀྱི་ཡོད་པ་དེ་རེད། དེ་མ་ཡིན་པའི་གི་PRM་ཟེར་ཡ་ཅིག་ཡོད་རེད། PRM་ཟེར་ཡ་དེ་Population Refugee Migration་ད་མི་འབོར་སྐྱབས་བཅོལ་ཨ་ནི་གནས་སྤོ་ཟེར་ཡ་དེ་སྡེ་ཚན་དེའི་འོག་ནས་ཌོ་ལར་ས་ཡ་2་དང་འབུམ་8་ཅིག་ཐུགས་ཆེན་རག་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ཤེས་ཡོན་རོགས་རམ་གྱི་ཐོག་ལ་ས་ཡ་ཕྱེད་ཀ་ལྷག་ཅིག་དེ་ཚོ་རག་བསྡད་ཀྱི་ཡོད་པ་དེ་ཚོ་ལ་ཡ་ད་ང་ཚོའི་ངོ་ཤེས་པ་ཚོས་སྐད་ཆ་དྲིས། ད་ག་ནང་བཞིན་གྱི་གྲོས་ཚོགས་གོང་མའི་ད་གྲོས་ཚོགས་གོང་འོག་གཉིས་གྲོས་ཚོགས་ཚོ་དཔེ་མི་སྲིད་དབང་ཆེན་པོ་རེད། ཨ་མི་རི་ཀ་ནང་ལ་མཐའ་མའི་གི་སྔོན་རྩིས་གཏན་འབེབས་བྱས་ཏེ་གྲོས་ཚོགས་ནས་བྱེད་དགོས་ཡོད་པ་སོང་ཙང་། གྲོས་ཚོགས་གོང་མའི་ནང་ལ་ཡ་Appropriations Committee་ཟེར་གྱི་རེད། ད་སྔོན་རྩིས་ག་ཚོད་བཀའ་འཁྲོལ་སྤྲད་མ་སྤྲད་ཀྱི་ཚོགས་ཆུང་དེ་གི་ཚོགས་གཙོ་དེ་དང་མཇལ་བ་རེད། དེ་དུས་རི་ཅར་གྷེར་གྱིས་སྣེ་ཁྲིད་པའི་ང་ཚོ་མཇལ་ཁ་ཕྱིན་པ་རེད། ད་ནང་བཞིན་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་ཨ་ནི་ཅིག་Appropriations Committee་སྔོན་རྩིས་ཀྱི་ཚོགས་ཆུང་དེའི་ནང་ལ་ཏོག་ཙམ་ཅིག་རྒན་པ་ད་ག་ཚོད་ཉམས་མྱོང་ཡོད་མཁན་Representative Nita Lowey སོགས་རེད་བྱས་ན། དེ་ཚོ་བཅར་འདྲི་ཞུ་བའི་སྐབས་སུ་བོད་པའི་གི་རྒྱབ་སྐྱོར་བྱས་ཏེ་ད་ཁྱོན་ཡོངས་ནས་བཤད་པ་ཡིན་ན་ད་ཆུང་ཆུང་ཞེ་པོ་ཅིག་ག་ཚོད་ད་འཛམ་གླིང་རྒྱལ་ཁབ་ཁ་ཤས་ལ་ཡང་དངོས་གནས་ཌོ་ལར་ས་ཡ་མང་པོ་ཁ་ཤས་དུང་ཕྱུར་ནང་འགྲོ་གི་ཡོད་རེད། དེ་འདྲའི་རོགས་པ་བྱས་ན་བོད་པ་ལ་ད་ལྟ་ཁྱོན་བསྡོམས་བྱས་གང་ལྟར་ས་ཡ་ད་གིན་ངས་ཞུ་བ་དེ་བྱས་པ་ཡིན་ན་ས་ཡ་8་ལྷག་ཅིག་འདུག་ཟེར། ཡང་བོད་ནང་རོགས་སྐྱོར་ཁག་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་ཙང་དེ་ཚོ་ལ་ཡང་ཕལ་ཆེར་དོགས་པ་འགྲོ་གི་མ་རེད་ཟེར་བྱས་བྱས། དེ་འདྲའི་གསུང་གི་འདུག་དེ་ཡིན་ཙང་ད་ལྟའི་སྐབས་ལ་ཁོང་ཚོའི་གསུང་སྟངས་བྱས་པ་ཡིན་ན་ང་ཚོ་འདི་སྒང་ལ་ཡ་ཅིག་སེམས་འཚབ་དེ་ག་བྱེད་མི་དགོས་ཡ་གནས་སྟངས་ཤིག་རེད་ཤག་ཞུ་བ་ཡིན། ད་ད་ལྟའི་ཆ་ལ་ཡིན་ན་ཨ་ནི་ཅིག་ཨ་རི་དེ་ང་ཚོ་བཙན་བྱོལ་བོད་མིའི་གནས་སྡོད་བྱེད་ས་ཡི་ད་ཅིག་མི་མང་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་དུས། ད་སྐུ་ངོ་ཨ་རི་སྐུ་ཚབ་དོན་གཅོད་གནང་བྱས་ད་ཅིག་ལོ་གཅིག་མ་ཟིན་ཅིག་གི་རིང་ལ་ཡ་ཅིག་གཟིགས་ཚུལ་ག་འདྲ་བྱུང་ཡོད་ན། ཨ་ནི་ཅིག་ད་འདས་པའི་གི་ད་དེ་འདྲའི་ཅིག་གི་རིང་ལ་ཡ་ཨ་ནི་ཅིག་ཕྱག་ལས་གཙོ་བོ་ག་རེ་ག་རེ་གནང་ཡོད་ན། ད་རྒྱ་ཆེ་ས་ནས་དང་མི་མང་ས་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་གཙོ་བོ་གཙོ་བོ་དེ་དུས་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་གནང་བཞག་པ་རེད། གཉིས་པ་དེ་ད་བོད་ནང་ལོགས་ལ་ཡ་དངོས་གནས་དྲང་གནས་དཀའ་སྡུག་མྱངས་བཞིན་པའི་གི་བོད་རིགས་སྤུན་ཟླ་ཚོའི་ཕྱག་ལས་གནང་སྟངས་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་སྟངས་རེད། དེ་ཚོ་ལ་བརྟེན་ནས་བྱང་ཨ་མི་རི་ཀ་ནང་ཡོད་མཁན་གྱི་བོད་རིགས་དེ་གས་དེ་དངོས་གནས་དྲང་གནས་ལྷག་བསམ་ཡག་ཐག་ཆོད་རེད་བསམ་གྱི་འདུག་དཔེར་ན་བོད་རིགས་སྤྱི་མཐུན་ཚོགས་པ་ཁག་32 33་ཞིག་ཡོད་རེད། ད་ཆུང་ས་ཆུང་ས་ལ་མི་བདུན་ཙམ་མ་གཏོགས་ཡོད་མ་རེད། ད་ཆེ་ས་ཆེ་ས་ལ་སྟོང་ཕྲག་ཁ་ཤས་རེད་པ། འདུག་སེ་རེད་དེ། དེ་ཚོའི་ནང་ལོགས་ནས་ཅིག་རྒྱུན་ལས་བདམས་པ་ཡིན་ནའི་ད་སོ་སོའི་དུས་ཚོད་མང་པོ་ཞེ་པོ་ཅིག་བློས་བཏང་བྱས་བྱེད་དགོས་ཀྱི་ཡོད་རེད། གླ་ཆ་ཡོད་མ་རེད། སྐབས་རེ་སྐབས་རེ་ད་དུང་མི་མང་བཀའ་བཀྱོན་ཟེར་བ་དེ་འདྲས་ཡོང་གི་ཡོད་རེད་དེ། ཡིན་ནའི་སྤྱི་པའི་དོན་དག་ལ་ཡང་ཅིག་གང་ལྟར་བོད་མི་རིགས་ཀྱི་དོན་དག་ལ་ཅིག་བསམ་བཏང་བྱས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་ཡང་འགན་འཁྱེར་བསྡད་མཁན་ཚོ་ཡག་ཐག་ཆོད། ད་ག་ནང་བཞིན་བྱས་ནས་ད་ང་རང་ཚོའི་བོད་པའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་ད་གཙོ་བོ་གཙོ་བོ་དེ་སྐད་ཡིག་ཆགས་པ་རེད། དེ་ནས་ཅིག་ག་ཚོད་རེད། ད་བོད་པའི་རིག་གཞུང་དང་ཆོས་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་ཡ་ལ་ད་དེ་བ་ནས་བཙན་བྱོལ་ནང་ཡོད་མཁན་དགེ་རྒན་ཟུར་པ་ཚོ་བོད་ནས་ཕེབས་བཞག་པ་དེ་འདྲ་རེད། ད་ག་ནང་བཞིན་གྱི་དགེ་རྒན་གྱི་ཉམས་མྱོང་ཞེ་དྲག་མེད་པ་ཡིན་ནའི་ཨོ་སྤྱི་ཚོགས་ལ་ཞབས་འདེགས་ཞུ་དགོས་འདུག་བསམ་བྱས་ཅིག་སློབ་ཁྲིད་བྱེད་ཡ་ཚོ་ཡིན་པ་ཡིན་ནའི་ཧང་སང་ཡ་ཡག་པོ་ཡོང་གི་འདུག་སོ་སོ་ད་ས་གནས་ཁག་23་ལ་སློབ་གྲྭ་བཙུགས་བསྡད་ཡོད་རེད། ས་གནས་ཁ་ཤས་ད་མི་འབོར་ཆུང་དྲགས་ཕྲུ་གུ་ཉུང་དྲགས་བྱས་ཡང་སློབ་གྲྭ་འཛུགས་མ་ཐུབ་དེ་འདྲའི་ཡོང་གི་ཡོད་རེད། ད་ཡིན་ནའི་ཁོ་མང་ཉུང་ལ་མ་ལྟོས་པའི་གི་ཨ་ནི་ཅིག་ གཟའ་སྤེན་པ་ཉི་མ་འཛིན་གྲྭ་ཚོགས་ཡ་ཚོ་ཚོགས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་འདི་ང་ཚོ་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད་རེད། ལྷག་པར་དུ་ཕ་མ་ཚོའི་ངོས་ནས་ཨ་ནི་ད་ཕྲུ་གུ་ཨ་མི་རི་ཀ་ནང་སྐྱེས་འཚར་ལོངས་བྱེད་བཞིན་པའི་གི་ཚོ་ཡིན་ན་ནང་ལ་ཡིན་གཅིག་མིན་གཅིག་གི་བོད་སྐད་རྒྱབ་དགོས་ཡ་དེ་གལ་ཆེན་པོ་ཡིན་པ། ཕྲུ་གུས་ཚུར་ཨིན་ཇི་སྐད་ག་རེ་རྒྱབ་ཀྱི་ཡོད་ནའི་ག་ཚོད་རྒྱབ་ཀྱི་ཡོད་པ་ཡིན་ནའི་དེ་ཕྱི་ལོགས་ལ་ཡ་འཛམ་བུ་གླིང་གང་ས་ཡོད་རེད། སྐད་ཡིག་གཞན་པ་རྒྱབ་ས། ཡིན་ནའི་ནང་ལ་ཡིན་གཅིག་མིན་གཅིག་བོད་པའི་སྐད་དེ་མ་རྒྱབ་པ་ཡིན་ན་ད་ལྟ་ཕ་མ་གསར་པ་དེ་ག་དེ་ཕྲུ་གུ་སྐྱེས་ཚར་ད་ཕྲུ་གུ་ལོ་4 5 6་དེ་ཚོའི་གྲས་ཀ་དེ་ད་ལྟ་ནས་སོ་སོའི་ཕྲུ་གུ་དེ་ལ་ཡ་ང་ཚོའི་གི་བོད་མིའི་གི་ད་ཅིག་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་དེ་ག་དེ་མ་སྟོན་མ་ཐུབ་པ་ཡིན་ན་ཕྲུ་གུ་དེ་ག་དེ་ཡར་འཚར་ལོངས་བྱེད་པའི་སྐབས་ལ་མི་རབས་རྗེས་མ་དེ་ལ་སྟོན་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། དེ་ཡིན་ཙང་པ་དེའི་རིགས་སུ་རུ་ཕྱིན་པ་ཡིན་ནའི་དཔེ་མི་སྲིད་གལ་ཆེན་པོ། ཨ་ནི་ལྷག་པར་དུ་ཤེས་ཡོན་ཅན་དེང་སང་ད་དེང་དུས་ཀྱི་ཤེས་ཡོན་ཡོད་མཁན་སློབ་སྦྱོང་ཅིག་མཐོ་སློབ་ནང་འགྲོ་བཞིན་པའི་སློབ་ཕྲུག་དང་དེ་ཚོ་གྲས་ཀ་དེ་ད་སློབ་སྦྱོང་ཅིག་རག་བསྡད་ཡོད་རེད། རིག་པ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོའི་གྲས་ཀ་ལ་ཡ་ཅིག་ནང་ཆོས་ལ་དོ་སྣང་བྱེད་ཡ་དང་དེ་སླེབས་པ་ཡིན་ན་རང་བཞིན་གྱིས་བོད་པའི་ད་ཅིག་ཉམས་ལེན་བྱས་བསྡད་ཡ་གི་ད་ནང་པའི་ཆོས་དེ་གཞན་དང་མི་འདྲ་ཅིག་རེད་ཤག་བསམ་ཡ་གི་བསམ་བློ་ཅིག་ཏན་ཏན་སླེབས་ཐུབ་ཡ་གི་ནུས་པ་ཅིག་ཡོད་རེད། མ་འོངས་པ་ཡིན་པ་ཡིན་ནའི་ང་ཚོ་དེ་འདྲའི་གི་མཐོ་སློབ་འགྲོ་བཞིན་པའི་གི་གཞོན་སྐྱེས་དེ་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བའི་སྐབས་སུ་ཟུར་དུ་ཅིག་བཀའ་སློབ་གནང་ཡ་དང་དེ་འདྲའི་གི་ལས་རིམ་བང་སྒྲིག་དགོས་ཡ་ཚོ་གལ་ཆེན་པོ་རེད་ཅིག་བརྩིས་བསྡད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གིས་དེ་དཔེ་མི་སྲིད་གལ་ཆེན་པོ་བརྩིས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ། ད་འདི་འདྲའི་ཐོག་ནས་དོན་གཅོད་ལས་ཁུངས་ཀྱིས་ག་རེ་བྱེད་ཐུབ་དགོས་ཟེར་ན་དོན་གཅོད་ལས་ཁུངས་ད་ལྟ་མི་གཞི་མ་དེ་ཡོད་མ་རེད། ང་ཚོ་ཨ་མི་རི་ཀའི་གཞུང་ཟེར་དུས་ཕོ་བྲང་དཀར་པོ་སྙོབ་དགོས་ཀྱི་རེད། ཕྱི་སྲིད་ལས་ཁུངས་སྙོབ་དགོས་ཀྱི་རེད། ཨ་ནི་གྲོས་ཚོགས་འཐུས་མི་535་ཙམ་ཡོད་རེད། ད་དེ་ཚང་མ་སྙོབ་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་འདིའི་ལས་ཀ་དེ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ICT་དང་ཐུན་མོང་གི་ཐོག་ནས་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཕྱིན། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་ཡང་ཁེ་ན་ཌ་གཞུང་ལ་འབྲེལ་བ་བྱེད་དགོས་ཡ་དེ་ཅིག་སྲིད་བློན་ལས་ཁུངས་འབྲེལ་བ་བྱེད་དགོས་རེད། ཕྱི་སྲིད་ལས་ཁུངས་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། གྲོས་ཚོགས་འཐུས་མི་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་མ་འོངས་པ་ང་ཚོ་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་དགོས་ཀྱི་འདུག་དེ་བཟོ་ལྟ་བཟོ་ཡ་དང་ཐབས་ཇུས་ཀྱི་བང་སྒྲིག་ཡ་གི་ལས་རིམ་ཚོ་ཆ་ཚང་ཅིག་འགྲོ་བསྡད་ཀྱི་ཡོད། ད་ནང་བཞིན་གྱི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་འབྲེལ་བ་བྱེད་པ་ཡིན་ན་ལྡི་ལི་ག་ཚོད་ད་ཁོ་ནིའུ་ཡོག་རྟེན་གཞི་བྱས་པའི་ད་ལྟ་བོད་ཀྱི་ཐེབས་རྩ་མཉམ་དུ་ད་ལོ་ཡིན་ན་ང་ཚོ་ལས་རིམ་གསར་པ་གཉིས་སྤེལ་བྱས། གཅིག་དེ་བོད་ཡིག་ཀློག་རྩལ་གྱི་འགྲན་བསྡུར་གསར་པ་གཅིག་འགོ་བཙུགས་པ་རེད། དེ་ལ་སློབ་ཕྲུག་200་ལྷག་ཙམ་མཉམ་ཞུགས་བྱེད་ཀྱི་འདུག་ཨ་ནི་ད་ལོ་ནས་འགོ་བཙུགས་བྱས་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་གི་ཕྲུ་གུ་10་ལས་ལྷག་ཙམ་གྱིས་ཨ་ནི་དབྱར་ཁའི་དུས་གུང་སེང་སྐབས་ལ་ཡ་ཨ་ནི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སྒང་ལ་ཡ་ཅིག་དབྱར་གནས་བཟོ་འདྲ་དེ་འདྲ་ཚུགས་པ་ཡིན་ན་དེ་ཚོ་ལ་ཡང་ཌོ་ལར་2000་2000་རོགས་སྐྱོར་བྱེད་ཡ་བཟོ་འདྲ་དེ་འདྲ་ཅིག་འགོ་བཙུགས་ཡོད་རེད། ཨ་ནི་ཆོས་ཚོགས་ཁག་སོ་སོ་སོ་ཡིན་པ་ཡིན་ན་སྔོན་མ་ཡིན་ན་ཆོས་ཚོགས་མང་ཆེ་བ་ཅིག་གྲོང་ཁྱེར་གྱི་ཕྱི་ལོགས་དང་ཏོག་ཙམ་ཅིག་ཡུལ་མཐའ་མཚམས་བཟོ་འདྲ་ཅིག་ནས་གང་མང་པོ་ཞིག་གནས་བསྡད་ཡོད་རེད། ད་དེང་སང་ཡིན་ན་ཆོས་ཚོགས་ཚོ་ཡང་བོད་པ་མང་ས་མང་སར་ཚུར་ཕེབས་བྱས་ཨ་ནི་བོད་པའི་སློབ་ཕྲུག་ཚོ་ལ་ཡང་ཆོས་འཆད་ཉན་བྱེད་ཡག་གི་གོ་སྐབས་ཡང་མང་མང་སྤྲད་འདྲ་པོ་དེ་འདྲ་ཡོང་བསྡད་ཀྱི་དེ་དུས་ང་ཚོའི་ངོས་ནས་དོན་གཅོད་ལས་ཁུངས་ངོས་ནས་ད་བོད་རིགས་སྤྱི་མཐུན་ཚོགས་པ་32་ནང་ལོགས་ནས་ད་ལྟ་24 25་ཙམ་ཡང་སྐོར་ར་བརྒྱབ་ཚར་བ་རེད། ད་ཟླ་བ་8་ནང་ལོགས་ལ་སྐོར་ར་བརྒྱབ་བྱས་མི་མང་ཐུག་མི་མང་བློ་གསོ་རྒྱག་ཁོ་རང་ཚོའི་གནས་སྟངས་ཚང་མ་རྒྱུས་ལོན་བྱས། ད་ནང་བཞིན་སྐུ་མདུན་བཀའ་གནང་ནང་བཞིན་བྱས་ནས་ད་ཆོས་ཚོགས་འདི་ག་མང་མང་འགྲོ་གི་ཡོད་རེད། ཟླ་བ་8་ནང་ཕལ་ཆེར་ང་ཚོ་ཆོས་ཚོགས་50 60་ཅིག་ཆེད་མངགས་ཕར་བཅར་བྱས་མཇལ་ཁ་ཞུས། འགན་འཁྱེར་མཁན་ཚོ་ཐུག་དེའི་གི་སོ་སོ་སོའི་གི་ནུས་པ་ག་རེ་རེད་དོ། འགན་འཁྱེར་མཁན་མ་སྤྱི་བཏང་སྒྲིག་འཛུགས་དེ་དེབ་སྐྱེལ་ག་འདྲ་བྱས་དོ། དེ་འགན་འཁྱེར་མཁན་སུ་རེད་དོ། མཐུན་རྐྱེན་ག་རེ་འདུག་མཐུན་རྐྱེན་ཡོད་པ་ཙམ་དུ་མ་ཡིན་པའི་གི་ང་ཚོའི་མཉམ་དུ་ལས་ཀ་བྱེད་ཡག་གི་འདོད་པ་ཡོད་རེད་ཡོད་མ་རེད། དེ་འདྲས་མང་པོ་ཞིག་བཏོན་ཡོད་ཙང་ང་ཚོ་ནུས་པ་མང་པོ་ཞེ་པོ་ཞིག་འདུག་ལྷག་པར་དུ་ཆོས་ཚོགས་ཚོ་གི་ནང་ཆོས་ཐོག་ནས་འགན་འཁྱེར་ཡ་དང་ཡང་ཕྱི་རྒྱལ་གྱི་གཙུག་ལག་སློབ་གཉེར་ཁང་ཚོ་མཉམ་དུ་འབྲེལ་བ་བྱེད་ཡ། དེ་ཚོ་ཁོང་ཚོས་ཤུགས་ཆེ་བྱེད་ཐུབ་ཡ་དང་བོད་རིགས་མ་ཡིན་པ་འདི་གའི་དེ་ལ་ང་ཚོས་སྙོབ་དགོས་ཀྱི་ཡོད་ན་ཨ་ནི་ཆོས་ཚོགས་དེ་ཚོ་བརྒྱུད་ནས་སྙོབ་ཡ་གོ་སྐབས་མང་པོ་འདུག་དཔེར་ན་ང་འདུག་སྐོར་རྒྱབ་ཕྱིན་པའི་སྐབས་ལ་ཡ་ཆོས་ཚོགས་དེ་གའི་དེ་སློབ་མ་དེ་གའི་དེ་ལ་ཡང་ཟུར་དུ་ད་ནམ་རྒྱུན་ཁོང་ཚོ་ཆོས་རྐྱང་རྐྱང་ཅིག་བཤད་བསྡད་ཀྱི་ཡོད་རེད་པ། ད་ང་ཚོ་འགྲོ་དུས་ཙམ་པ་ད་བོད་ནང་ལོགས་གནས་སྟངས་རྒྱ་ནག་གི་སྲིད་བྱུས་འཛིན་སྟངས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཨ་ནི་དོན་གཅོད་ལས་ཁུངས་ཡིན་ན་དོན་གཅོད་ལས་ཁུངས་ཀྱི་ལས་ཀ་ངོ་བོ། མིའི་མཐུན་རྐྱེན་ག་ཚོད་ཡོད་རེད། དཔལ་འབྱོར་གྱི་མཐུན་རྐྱེན་ག་ཚོད་ཡོད་རེད། ད་འདི་ལ་རོགས་པ་དགོས་ཡག་གནས་སྟངས་འགྲེལ་བཤད་བརྒྱབ་ཡོང་དུས་ཨ་ནི་ང་ཚོ་ས་གནས་རང་ལ་བོད་རིགས་མ་ཡིན་པའི་གི་བོད་པ་རྒྱབ་སྐྱོར་བྱེད་མཁན་ད་ཤུགས་ཆེ་རུ་གཏང་དགོས་ཡ། རྒྱ་རིགས་མཉམ་དུ་འབྲེལ་བ་བྱེད་ཡ་ཚོ་ཤུགས་ཆེ་རུ་གཏང་དགོས་ཡ། ད་ནང་བཞིན་གཅིག་གི་བོད་པའི་གཞོན་སྐྱེས་འདི་གའི་འདི་དབྱར་ཁའི་གུང་སེང་སྐབས་འདྲ་བོ་འདི་འདྲ་ཡིན་ན་ཁོ་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་བྱས། མི་མང་གིས་བདམས་བཞག་པའི་གྲོས་ཚོགས་འོག་མ་ཡིན་ན་རེད། གྲོས་ཚོགས་གོང་མ་ཡིན་ན་རེད། དེ་ཚོའི་གི་འཐུས་མིའི་ལས་ཁུངས་ནང་ལོགས་ལ་ཡ་ཉམས་མྱོང་བསགས་ཡ་ཕྱིན་པ་ཡིན་ན་ཕ་གིའི་འགྲོ་སྟངས་དེ་ཡ་གཅིག་ཤེས། འཐུས་མི་དེ་ཡ་གཅིག་ངོ་ཤེས། ཨ་ནི་བོད་པའི་གནད་དོན་དེ་ག་འདྲས་འབུད་རྒྱག་རྒྱག་དགོས་འདུག་དེ་ཤེས་ཡ་ཁྱད་པར་ཞེ་པོ་ཅིག་འདུག་དེ་ཚོ་ད་ལས་ཀ་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་དཔེར་ན་ཨ་ནི་མིའི་གྲངས་ཀ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ཏག་ཏག་ཅིག་བཤད་ཡ་ཡོད་མ་རེད། དེ་ཡིན་ཙང་ད་མིའི་གྲངས་ཀ་བསྡུ་ཡ་རེད། ས་ཆ་སོ་སོ་སོའི་གི་ལོ་རྒྱུས་སྙིང་བསྡུས་སྙིང་བསྡུས་ཕྱོགས་སྒྲིག་བྱས་རྗེས་མ་འོངས་པ་མི་རབས་གསར་པ་ཚོ་ཁྱེད་རང་ཚོ་ཨ་མི་རི་ཀར་སྐྱེས་པའི་ཐོབ་ཐང་བཟོ་ཞིག་ད་birth right་བཟོ་ཞིག་མ་ཡིན་པ། སྔོན་མའི་ཕ་མ་ཚོ་ཡོང་སྟངས་ག་འདྲ་ཡོང་བ་རེད། སྤོ་བོ་རྨོ་མོ་ཚོ་ཡོང་སྟངས་ག་འདྲ་ཞིག་ཡོང་བ་རེད། འདི་སུའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་བྱུང་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ། འདི་གས་དེ་ཕར་ར་འཕྲོད་པ་ཅིག་མ་བྱས་པ་ཡིན་ན། ཨ་ནི་མ་འོངས་པ་མི་རབས་གསར་པ་དང་ང་ཚོ་རྒན་པའི་བར་ལ་ཡ་ད་ཟམ་པ་འདྲ་ཞིག་མཐུད་མ་ཐུབ་པ་བྱས་བྱས། ཨ་ནི་ཆད་འགྲོ་ཡ་གི་ཉེན་ཁ་ཤུགས་ཆེན་པོ་ཡོད་དུས་ཙམ་པ་ད་དེ་ཚོ་ཕྲན་ཁ་མཐུད་ཐབས་ག་འདྲ་ཞིག་བྱེད་དགོས་འདུག་ལྷག་པར་དུ་གཞོན་སྐྱེས་དང་དཔེར་ན་མཐོ་སློབ་འགྲོ་མཁན་སློབ་ཕྲུག་ཚོ་ཐོ་གཞུང་ཆ་ཚང་ཞིག་ང་ཚོ་ད་གསར་པ་ཞིག་བཟོ་ཡ་གི་རེ་བ་ཞིག་འདུག་ཞུ་བསྡད་ཀྱི་ཡོད། དེ་ཚོ་མཉམ་དུ་ཡང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་དམིགས་བསལ་བཀའ་སློབ་ཞིག་གནང་བ་ཡིན་ན། ར་དབྱིན་སྐད་ཐོག་ནས་གནང་བ་ཡིན་ནའི་ད་གོ་བརྡ་འཕྲོད་ངེས་ཅིག་འདི་བྱས་པ་ཡིན་ན་མ་འོངས་པར་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ང་ཚོ་འདི་བ་ཡིན་པ་ཡིན་ན་ད་ལྟ་ང་མར་མ་འགྲོ་སྔོན་ལ་དཔེར་ན་Emory་དང་Tibet Partnership་ལབ་ཡ་ཅིག་ཡོད་རེད། བོད་རིགས་མ་ཡིན་པའི་གི་སློབ་ཕྲུག་30 40་དེ་རྡ་རམ་ས་ལ་ལ་བདུན་ཕྲག་གསུམ་བསྡད། དེ་ལ་བོད་པའི་ཆོས་སྐད་ཡིག་རིག་གཞུང་ཆབ་སྲིད་དེ་ཚོ་ལ་དོ་སྣང་སྤྲད། དེའི་འགྲོ་སྟངས་ཚང་མ་ཅིག་ཤེས། ཉམས་ཞིབ་བྱས། བོད་པའི་མི་ཚང་ནང་བསྡད། ཨ་ནི་མར་མོན་གྷོ་རུ་འབྲས་སྤུངས་བློ་གསལ་གླིང་ལ་ཡང་བདུན་ཕྲག་གསུམ་ཕྱིན། དགོན་སྡེ་ཁག་ནང་ལ་སློབ་གཉེར་ག་འདྲ་བྱེད་ཀྱི་འདུག་ཡང་ནང་ཆོས་ཀྱི་བརྗོད་གཞི་གཅིག་ཁོ་རང་བདམས། དེའི་སྒང་ལ་སློབ་གཉེར་བྱས། དེ་ཚོ་བོད་རིགས་མ་ཡིན་པ་ཅིག་ལ་ཕན་ཐོགས་ཐུབ་ཀྱི་ཡོད་ན། དེ་ཙམ་ཅིག་ཕན་ཐོགས་ཐུབ་ཀྱི་ཡོད་ན། འགའ་ཤས་ལ་དཔེ་མི་ཚེ་འགྱུར་བ་འགྲོ་ཡ་གི་ལས་གཞི་ཆགས་འགྲོ་གི་འདུག་ཨ་ནི་བོད་རིགས་མཐོ་སློབ་སློབ་གཉེར་འགྲོ་མཁན་དེ་ལ་ད་ཨ་ཅང་ཅང་དགོས་ཡ་བཟོ་འདྲ་ཞིག་དེ་འདྲའི་ང་ཚོ་འགྲོ་སོང་བཏང་ཡ་ཡོད་མ་རེད། དེ་ཡིན་ནའི་མཐུན་རྐྱེན་སྦྱར་ཐུབ་ཡ་དེ་ང་ཚོར་ཡོད་རེད་པ། དེ་གཉིས་བར་འབྲེལ་བ་བཟོས། ད་དེ་དང་དེ་བཞིན་TCV summer camp་དེ་ཚོ་ཡིན་ནའི་དོན་གཅོད་ལས་ཁུངས་བརྒྱུད་ནས་བྱས་བསྡད་ཀྱི་ཡོད་རེད། ད་དེ་ཚོའི་མང་ང་ཚོ་གོ་སྐབས་མང་ཕུལ་ཐུབ་པ་ཡིན་ནའི་དེ་ཙམ་ཅིག་གི་སློབ་ཕྲུག་ཚོས་གི་གོ་སྐབས་བཞེས་ཐུབ་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ཨ་མ་དང་ཡན་ལག་བར་ལ་འབྲེལ་བ་དེ་དམ་ཟབ་ཆེ་རུ་འགྲོ། ར་ཡན་ལག་ཡན་ལག་བར་དམ་ཟབ་ཆེ་རུ་འགྲོ། བོད་རིགས་བོད་རིགས་ནང་ལ་འབྲེལ་བ་དེ་ཤུགས་ཆེ་རུ་འགྲོ། དེ་བྱས་པ་ཡིན་ན་ཨ་ནི་ལོ་ནས་ལོ་བསྟུད་བྱས་ང་ཚོ་འཐབ་རྩོད་དེ་གནས་བ་བྱུང་བ་ཡིན་ནའི་ཁོ་རྒྱུན་གནས་ཐུབ་ཡ་ཅིག་དང་། ཅིག་ག་ཟེར་རེད། སེམས་ཁྲལ་དེ་ཙམ་ཅིག་བྱེད་མ་དགོས་པ་ཐོག་ནས་ཅིག་ཡག་པོ་ཡོང་ཡ་གི་རེ་བ་འདྲ་བོ་དེ་འདུག་སེ་བརྒྱབ་བྱས། ད་རེ་བ་དེ་འགྲུབ་ཡ་གི་ཆེད་དུ་ང་ཚོའི་ངོས་ནས་དཀའ་ལས་ག་རེ་བརྒྱབ་ནས་ཡག་པོ་དོན་གཅོད་ལས་བྱེད་མི་བཞི་དེ་གཅིག་པོ་གི་ཡོང་ཐབས་གཅིག་པོ་ཡོང་ཐབས་ཡོད་མ་རེད། རྒྱ་རིགས་ལ་འབྲེལ་བ་བྱེད་དགོས་རེད། གཞུང་ལ་འབྲེལ་བ་བྱེད་དགོས་རེད། བོད་པ་དེ་ག་འབྲེལ་བ་བྱེད་དགོས་རེད། ད་དེ་ཡིན་དུས་ཙམ་པ་ལ་ཁོ་རོགས་པ་འཚོལ་བྱས། རོགས་པ་ཚད་དང་ལྡན་པ་འཚོལ་བྱས། ཨ་ནི་ང་ཚོ་ལས་གཞི་གཅིག་ལ་ཨ་ནི་སུ་མཉམ་དུ་བྱེད་དགོས་འདུག་ག་འདྲས་བྱེད་དགོས་འདུག་ག་པར་བྱེད་དགོས་འདུག་ག་དུས་བྱེད་དགོས་འདུག་དེ་གའི་ཚང་མ་མར་དབྱེ་བ་ཕྱེ་ནས་འཆར་གཞི་བསྒྲིགས་ནས་བང་བྱས་ནས་འགྲོ་བ་ཡིན་ན་ཏན་ཏན་བྱེད་ཐུབ་ས་རེད་བསམ་བྱས། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དེ་ཡོད་དུས་ཙམ་པ་ང་ཚོ་བྱེད་ཐུབ་ཀྱི་མ་རེད་བསམ་ཡ་གི་བསམ་བློ་དེ་རྩ་བ་ཉིད་ནས་འཁོར་གྱི་མི་འདུག་བྱེད་ཐུབ་ཀྱི་རེད་བསམ་གྱི། ད་འདི་སྤོབས་པ་ཆེན་པོའི་ཐོག་ནས་འགའ་ཤས་ཀྱིས་ད་ཁྱེད་རང་ཅིག་དེ་འདྲས་ཞིག་འགོ་བཙུགས་ད་ཁག་པོ་ཞེ་དྲག་རེད་ཟེར་དེ་ལབ་ཀྱི་འདུག་ད་ཁོ་ཅིག་ང་གོམ་པ་མ་རྒྱག་སྔོན་ལ་ཁྱེད་རང་ཚོ་ང་སེམས་ཤུགས་བཅག་མ་ཡོང་ཨ་ཟེར། དང་པོ་ང་ཚོ་གོམ་པ་ཞིག་རྒྱབ་བཅུག་ད་ཟེར། ཨ་ནི་ག་པར་སླེབས་ཀྱི་འདུག་ལྟ་རྒྱུ་རེད་ཟེར། གོམ་པ་ཁོ་རང་མ་རྒྱབ་བྱས་ཨ་ནི་ཡོང་གི་མ་རེད་ཟེར་བསྡད་བསྡད་པ་ཡིན་ན་ཨ་ནི་སླེབས་ས་ཁོ་རང་སླེབས་ཡས་ཀྱི་གཞི་རྩ་ཁོ་རང་ཡོད་མ་རེད་བ། འོ་ད་དེ་འདྲའི་བྱས་ནས་ད་ལྟ་དོན་གཅོད་ལས་ཁུངས་ངོས་ནས་ཚང་མ་ལོག་ཅིག་ནུས་པ་གང་ཡོད་པ་ཚང་མ་མཉམ་སྤུངས་བྱས། ང་ཚོ་དོན་གཅོད་ཡིན་ཟེར་བྱས་རྫིག་པོ་དང་ཅིག་ཁ་ཁ་འདྲ་ཞིག་བསྡད་མ་བསྡད་པ་བྱས། ཚང་མ་མཉམ་དུ་འབྲེལ་བ་བྱས། ར་གཞི་རིམ་ནས་བྱས་འབྲེལ་བ་བྱས། ཨ་ནི་ནུས་པ་ཡར་སྤུངས་ཡོང་བ་ཏན་ཏན་ང་ཚོ་ད་ད་གིན་ཁྱེད་རང་གསུངས་པ་ནང་བཞིན་རེད། བོད་པ་ཉུང་རུ་འགྲོ་གི་མ་རེད། བྱང་ཨ་མི་རི་ཀ་ནང་ད་ལོ་ནས་ལོ་བྱས་བྱས་མང་རུ་མང་མང་འགྲོ་གི་ཡོད་རེད། ད་ལྟ་རྩ་བའི་2025ཟེར་ལབ་ཀྱི་ཡོད་རེད་དེ། 2025ཚད་ཨ་ཡོང་བསམ་བསམ་འདྲ་བོ་ཅིག་ཨ་རི་དང་ཁེ་ན་ཌ་གཉིས་ཀ་བསྡོམས་པ་ཡིན་ན། ད་ལོ་རེ་ལོ་རེ་ལ་ཡ་500 600 1000འདུག་སླེབས་བསྡད་པ་ཡིན་ན། ད་འདི་ག་ཚོད་མང་དུ་འགྲོ་གི་རེད། དེ་ཡིན་ཙང་འོ་དེ་འདྲའི་གནས་སྟངས་ཅིག་ཐོག་ནས་ང་ཚོ་ད་དུས་ལ་བསྟུན་པའི་གི་གདོང་ལེན་བྱེད་དགོས་ཡ་གི་གནས་ཚུལ་དེ་གའི་དེ་ད་འཆར་གཞི་བང་སྒྲིག་བྱས་འགྲོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག། ལགས་སོ། ཐུགས་རྗེ་གནང་།